ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་13 ཆད་པའི་ཚེས་པ་14དང་། ཕྱི་ལོ་2015ལོའི་ཟླ་བ་11པའི་ཚེས་24གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་སུ་མཉམ་ཞུགས་ཀྱིས་ཨེ་ཤི་ཡའི་མང་གཙོའི་གལ་གནད་སྐོར་ལ་བགྲོ་གླེང་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་བཀག་སྡོམ་ཚོགས་ཆུང་གིས་རྒྱ་ནག་གཞུང་ལ་བཙོན་པ་ཚོ་ལ་མནར་གཅོད་གཏོང་བཞིན་པའི་གནད་དོན་ཐད་སྐྱོན་བརྗོད་ཤུགས་ཆེ་བྱས་འདུག། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ཤོག་གྲངས་བཤེར་གནང་འགོ་བཙུགས་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པའི་ལས་དོན་གནང་ཕྱོགས་སྐོར་ལ་བཅར་འདྲི་ཞུ་རྒྱུ་བཅས་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བདུན་ཕྲག་སྔ་མའི་གཟའ་མཇུག་ཏུ་དཔལ་ལྡན་སྲིད་སྐྱོང་མཆོག་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་སུ་མཉམ་ཞུགས་གནང་སྟེ། རྒྱ་གར་ནས་ཉི་ཧོང་བཅས་ཨེ་ཤེ་ཡ་ས་ཁུལ་ལ་མང་གཙོའི་གལ་གནད་ཞེས་པའི་བརྗོད་གཞི་ཐོག་གི་བགྲོ་གླེང་ལས་རིམ་ཞིག་ལ་ལྷན་ཞུགས་གནང་འདུག། བགྲོ་གླེང་ལས་རིམ་ནང་ཆ་ཤས་གནང་མཁན་ཁོངས་སུ་ཨེ་ཤེ་ཡ་ས་ཁུལ་ནས་མང་གཙོ་ཐོག་གི་ཁྱད་ལས་པ་དང་གྲགས་ཅན་འགོ་ཁྲིད་ཁག་ཅིག་ཡོད་འདུག་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་སྤྱི་ཡོངས་ཀྱི་མང་གཙོའི་གལ་གནད་སྐོར་དང་། ལྷག་པར་དུ་ཨེ་ཤེ་ཡ་ས་ཁུལ་དུ་རང་དབང་དང་ཕན་ཚུན་གུས་བརྩི་བྱ་དགོས་པའི་གལ་གནད་རང་བཞིན་སྐོར་ལ་གཏམ་བཤད་གནང་འདུག། ལྷན་ཚོགས་ཀྱི་དབུ་འབྱེད་གཏམ་བཤད་ཁེ་ན་ཌའི་རྒྱལ་ཡོངས་བདེ་སྲུང་བློན་ཆེན་སྐུ་ཞབས་ཧར་ཇིད་སིང་སཱ་ཇན་གྱིས་གནང་འདུག། ཉིན་གྲངས་གསུམ་གྱི་ལྷན་ཚོགས་དེའི་ཐོག་ཡུལ་གྲུ་གང་ས་ནས་ཆེས་མཐོའི་དབུ་ཁྲིད་300ལྷག་དང་རྒྱལ་ཁབ་60ནས་བདེ་འཇགས་དང་འབྲེལ་བའི་ཁྱད་ལས་མི་སྣ་སོགས་མཉམ་ཞུགས་གནང་ཡོད་པ་རེད། ལྷན་ཚོགས་སུ་བརྗོད་གཞི་གཙོ་བོ་དཱ་ཨིཤ་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གདོང་ལེན་བྱེད་ཕྱོགས་དང་། ཨུ་རུ་སུ་དང་རྒྱ་ནག་ནང་དམག་མིའི་དྲག་རྒོལ་ཆེ་རུ་གཏོང་བཞིན་པའི་གནད་དོན་དང་། དེ་བཞིན་རྩོད་རྙོག་ཅན་གྱི་ལུང་པ་ཁག་ནས་བྲོས་བྱོལ་དུ་ཡོང་བཞིན་པའི་གནད་དོན་ཐད་ལ་རྒྱལ་ཁབ་ཁག་ནས་མཉམ་རུབ་འགན་འཁུར་བླངས་ཕྱོགས་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། སྤྱིར་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ཟེར་བ་དེ་ནི་གཙོ་བོ་རྒྱལ་སྤྱིའི་དབུ་ཁྲིད་ཁག་དང་གཞུང་འབྲེལ་ཆེས་མཐོའི་མི་སྣ། དེ་བཞིན་དམག་དཔོན་དང་ཚོང་པ་ཆེ་གྲས། ཤེས་ཡོན་ཅན་དང་གསར་འགྱུར་བརྒྱུད་ལམ་ཁག་གི་མི་སྣ་སོགས་ལྷན་འཛོམས་ཀྱི་ཐོག་ནས་རྒྱལ་སྤྱིའི་བདེ་འཇགས་སྲུང་སྐྱོབ་བྱེད་ཕྱོགས་དང་མང་གཙོ་དང་ཞི་བདེ་བསྐྲུན་ཐབས་ཐོག་ལ་ཕན་ཚུན་གོ་བསྡུར་སྦྱང་བཤད་གནང་གི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་བཀག་སྡོམ་ཚོགས་ཆུང་གིས་རྒྱ་ནག་གཞུང་ལ་བཙོན་པ་ཚོ་ལ་མནར་གཅོད་གཏོང་བཞིན་པའི་གནད་དོན་ཐད་སྐྱོན་བརྗོད་ཤུགས་ཆེ་བྱས་འདུག། བདུན་ཕྲག་སྔོན་མར་སུད་སི་གྲོང་ཁྱེར་ཇི་ནི་ཝར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་ཞིབ་འཇུག་སྐབས་སུ། མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་བཀག་སྡོམ་ཚོགས་ཆུང་གིས་རྒྱ་ནག་གཞུང་གིས་དྲི་རྩད་ཀྱི་ཐབས་ལམ་ཐོག་ནས་ལོག་གནས་བཙོན་འཇུག་དང་། སྨན་བཅོས་མཐུན་འགྱུར་མ་སྤྲད་པ་སོགས་བཙོན་པ་ཚོ་ལ་ཐབས་ལམ་འདྲ་མིན་བརྒྱུད་མནར་གཅོད་བཏང་བར་སྐྱོན་བརྗོད་བྱས་འདུག། ཚོགས་ཆུང་གིས་ལྷག་པར་དུ་བོད་རིགས་དང་ཡུ་གུར་བརྩིས་པའི་གྲངས་ཉུང་མི་རིགས་ཀྱི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་ཇི་ཡིན་གསལ་བཤད་དགོས་པའི་འབོད་སྐུལ་ཡང་གནང་འདུག་ཀྱང་། ཚོགས་འདུར་བཅར་བའི་རྒྱ་ནག་གཞུང་གི་སྐུ་ཚབ་ནས་རྒྱ་ནག་གི་འོག་ཆབ་སྲིད་བཙོན་པ་གཅིག་ཀྱང་མེད་པ་དང་། བཙོན་པར་མནར་གཅོད་ཡང་བཏང་གི་མེད་ལུགས་བཤད་འདུག། དེ་བཞིན་བཙོན་པ་ཚོ་ལ་མནར་གཅོད་བཏང་བའི་རྐྱེན་གྱིས་ཁྲིམས་གཏུག་བྱས་པའི་བཙོན་སྲུང་བ་དང་ཉེན་རྟོག་པ་ག་ཚོད་ཡོད་མེད་དང་། བཙོན་ཁང་ནང་རྐྱེན་ལམ་དུ་སོང་བའི་བཙོན་པའི་གྲངས་འབོར་སོགས་ཀྱི་སྐོར་ལ་དྲི་བར་ལན་འདེབས་མ་བྱས་པར་གཡོལ་ཡོད་པ་རེད་འདུག། ཚོགས་འདུའི་ཐོག་ལ་བོད་རིགས་ཆབ་སྲིད་བཙོན་པ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་དགོངས་པ་རྫོགས་པའི་གནད་དོན་གཅིག་པུའི་ཐོག་ལ་ལན་འདེབས་བྱས་ཡོད་པ་རེད། དེ་ཡང་ཁོ་པས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་དགོས་ངེས་ཀྱི་སྨན་བཅོས་རག་ཡོད་པ་དང་། ཁོང་ལ་དགོངས་པ་རྫོགས་པའི་རྗེས་སུ་ལུགས་སྲོལ་ལྟར་སྐུ་ཕུང་ཞུགས་འབུལ་བྱས་ཡོད་ཅེས་དངོས་ཡོད་གནས་ཚུལ་དང་མ་མཐུན་པའི་ལན་འདེབས་བྱས་འདུག། ཉིན་གཉིས་ཀྱི་ཚོགས་འདུ་དེར་བཅར་བའི་བོད་མིའི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་ཕྱིར་སྡོད་རྒྱ་རིགས་སོགས་མང་པོས་ཐེངས་འདིའི་རྒྱ་ནག་གཞུང་གི་སྐུ་ཚབ་ནས་རྫུན་གཏམ་རྐྱང་རྐྱང་བཤད་པར་ཧ་ཅང་བློ་ཕམ་ཆེན་པོས་སྐྱོན་བརྗོད་བྱས་འདུག། ཁ་སང་ཕྱི་ཚེས་23ཉིན་དབུས་འོས་བསྡུ་ལས་ཁང་གིས་བཀའ་ཤག་སྐབས་16པའི་སྲིད་སྐྱོང་དང་སྐབས་15པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་གྲངས་ཇི་ཐོབ་གྲངས་བཤེར་གནང་འགོ་བཙུགས་འདུག། སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ལས་རིམ་དེ་ཟླ་བ་10པའི་ཚེས་18ཉིན་གནང་ཡོད་པ་དང་། བོད་མིའི་གཞིས་ཆགས་ཁག་གི་ས་གནས་ཀྱི་སྔོན་འགྲོའི་འོས་གྲངས་ཇི་ཐོབ་ཀྱི་ཕྱོགས་བསྡོམས་གྲངས་འབོར་རྣམས་དབུས་འོས་བསྡུ་ལས་ཁང་སུ་ཟླ་བ་འདིའི་ཚེས་19ནང་ཚུད་འབུལ་ཟིན་ཡོད་པ་རེད། སྔོན་འགྲོའི་འོས་བསྡུའི་གྲུབ་འབྲས་དེ་བཞིན་སྤྱི་ཟླ་12པའི་ཚེས་4ཉིན་གསལ་བསྒྲགས་གནང་རྒྱུ་རེད་འདུག། སྤྱི་ཚོགས་གང་འདྲ་ཞིག་ཡིན་རུང་དེའི་མི་རབས་གཞོན་པ་ཚོ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་རིང་གི་གཞོན་སྐྱེས་ཚོ་སྤྱི་ཚོགས་དེའི་མ་འོངས་པའི་མི་རབས་ཤིག་ཆགས་ཀྱི་ཡོད། དེ་ལྟར་བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་བོད་མི་གཞོན་སྐྱེས་ཚོའི་ཆེད་དུ་ན་གཞོན་རོགས་སྐྱོར་ཚན་པ་ཞེས་པ་གསར་འཛུགས་དང་འབྲེལ་གཞོན་སྐྱེས་ཚོ་ལ་རོགས་སྐྱོར་ཆེད་དུ་ལས་དོན་མང་པོ་ཞིག་གནང་གི་ཡོད་པ་རེད། ད་རིང་ང་ཚོས་ཚན་པ་འདིའི་ལས་དོན་གནང་ཕྱོགས་སྐོར་འབྲེལ་ཡོད་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ལས་ཐུབ་བསྟན་རིག་འཛིན་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མར། བཀྲ་ཤིས་བདེ་ལེགས་ལགས། ད་ལྟ་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ན་གཞོན་རོགས་སྐྱོར་ཚན་པའི་གི་ཨ་ནི་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ཐོག་མར་འདི་ལ་བོད་ཀྱི་སྒྲ་བརྙན་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དང་པོ་འདི་ལ་ན་གཞོན་རོགས་སྐྱོར་ཚན་པ་ཅིག་ངོ་སྤྲོད་ཞུས་པ་ཡིན་ན། ཐོག་མ་དེ་1997ལོ་ལ་འཆར་འགོད་ལས་ཁུངས་ཀྱི་པདྨའི་ལས་གཞིའི་ཁོངས་སུ་དེ་ནས་གསར་འཛུགས་གནང་རྒྱུ་རེད་ཤག། འདི་རྗེས་ལ་དེ་ནས་ལས་གཞི་འདི་གི་ངོ་བོ་དང་ཅིག་རྒྱ་ཁྱོན་ལ་གཟིགས་ཏེ་ཅིག་ དེ་ནང་སྲིད་ལས་ཁུངས་ལ་ཕར་རྩིས་སྤྲོད་ཞུ་རྒྱུ་ཞིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ན་གཞོན་རོགས་སྐྱོར་ཚན་པའི་གི་ད་གཙོ་བོ་དམིགས་ཡུལ་ཁག་གསུམ་ཞིག་ཆགས་བསྡད་ཤག་དང་པོ་དེ་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་ན་གཞོན་ལས་མེད་དེ་གི་དེ་ཅིག་གཞན་བརྟེན་གྱི་གཞན་ལ་ཅིག་བརྟེན་བསྡད་ཀྱི་བསམ་བློ་དེ་དོར་ནས་ཅིག་རང་ཚུགས་ཐུབ་པའི་གི་དེ་འདྲའི་གི་ཅིག་སློབ་གསོ་སྐྱོན་ཡ་དང་ཅིག་མཐུན་རྐྱེན་བསྐྲུན་ཡ་ཅིག་ཆགས་བསྡད་ཤག་དེ་ནས་གཉིས་པ་དེ་ཁོ་རང་ཚོ་གི་ཅིག་ཚོང་ལས་དེ་འདྲ་ཡོད་ན་དེ་ལ་རམ་འདེགས་ཞུ་ཡ་ཅིག་གསུམ་པ་དེ་ཁོ་རང་ཚོ་གི་ཚོང་ལས་ཆུང་ཙག་རིགས་དེ་ག་ལ་ན་གཞོན་རོགས་སྐྱོར་ཚན་པའི་ངོས་ནས་ཅིག་སྐྱེད་ཆུང་བུན་གཡར། སྐྱེད་ཆུང་བུན་གཡར་ཞུ་ཡ་ཅིག་ཆགས་བསྡད་ཤག་ད་ག་ནང་བཞིན་གྱི་ཅིག་སྦྱོང་བརྡར་འདྲ་མིན་ཐོག་ལ་ཡོད་ཅིག་ལག་ཤེས་སྦྱོང་བརྡར་ཕུལ་ཡས་ཀྱི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་ཡིན་དུས་སྒང་ནས་ནང་སྲིད་ན་གཞོན་རོགས་སྐྱོར་ཚན་པའི་གི་དེ་ན་ང་ཚོ་གི་ལས་གཞི་གཙོ་བོ་གསུམ་ཞིག་ཆགས་བསྡད་ཡོད། དང་པོ་དེ་ནི་ལ་མང་ག་ལ་སྦྱོང་བརྡར་ལྟེ་གནས་ཁང་། ང་ཚོ་མ་གི་ལྷོ་ཕྱོགས་སྦེང་ལོར་ནང་ལོགས་ལ་ནི་ལ་མང་ག་ལ་སྦྱོང་བརྡར་ལྟེ་གནས་ཁང་འདི་ནང་ལོགས་ལ་ཅིག་ལག་ཤེས་སྦྱོང་བརྡར་ད་97ནས་འགོ་བཙུགས་དུས་སྒང་ནས་ད་ལྟ་བར་དུ་ཅིག་ལག་ཤེས་སྦྱོང་བརྡར་འདྲ་མི་འདྲ་ཅིག་35བཏང་ཚར་ཤག་35གནང་དུས་སྒང་ནས་ད་ལྟའི་ཆ་ལ་ང་ཚོ་གིས་ད་ཅིག་ལག་ཤེས་སྦྱོང་བརྡར་ག་རེ་གནང་དགོས་ཞུས་པ་ཡིན་ན་ཅིག་དང་པོ་དེ་མཛེས་བཟོ་ང་ཚོ་འདི་ཞུ་རོགས་བིའུ་ཊི་ཤན་འདི་བྱས། ཨ་ནི་འདི་ནས་སྐྲ་བཟོ་བྱས་ཧེར་ཌེ་རེ་སིང་ཞུ་རོགས། འདི་ནས་སྨན་བཅོས་ཉེན་རྟོག་མེ་ཌི་ཀལ་ཊེན་སི་ཀི་རིབ་ཤན་བྱས། དེ་ནས་ཀུག་རི་མ་བྱན་གྱི་སྦྱོང་བརྡར་བྱས། ད་ག་ནང་བཞིན་མགྲོན་ཁང་འཛིན་སྐྱོང་ཧོ་ཊེལ་མེ་ནེ་ཇི་མེན་ཊི་བྱས། དེ་ནས་འཚེམ་བཟོ་ཊེ་ལ་རིང་བྱས། དྲ་རྒྱ་བྲིས་བཀོད། དྲ་རྒྱ་བྲིས་བཀོད་ཞུ་དུས་སྒང་ནས་གྷ་ར་ཕིག་ཨེན་ཌི་ཝེབ་ཌི་ཛའི་ནིང་བྱས། གློག་ཀླད་བཟོ་རིག་ཐོག་ལ་དེ་འདྲའི་ཅིག་ཧར་ཌི་ཝེར་ཨེན་ཌི་ནེ་ཊི་ཝོར་ཀིང་འདི་འདྲའི་གི་ཅིག་ང་ཚོ་གི་སྦྱོང་བརྡར་འདྲ་མི་འདྲ་ཞིག་ཕུལ་བསྡད་ཡོད་འདུག་རོ། འདི་ཡིན་དུས་སྒང་ནས་ད་ཅིག་ང་ནི་ལ་མང་ག་ལ་སྦྱོང་བརྡར་ལྟེ་གནས་ཁང་འདྲ་བོ་ཆ་བཞག་ན་ལོ་ལྟར་བཞིན་བོད་པའི་གི་ན་གཞོན་ལས་མེད་100ལྷག་ཅིག་དེ་ནི་ལོ་རྟག་པར་ཐོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་མ་གི་ལ་ཅིག་མཐུན་རྐྱེན་ག་རེ་ཡིན་པ་ནས་བྱས་ང་ཚོ་གི་རོགས་ཚོགས་ནོར་ཝེ་ཇན་ཅར་ཆི་ཨེཌ་NCA གི་ལས་གཞིའི་ཁོངས་ནས་ཡོད་རེད། རོགས་སྐྱོར་ཁོངས་ནས་དེ་འདྲས་རིན་མེད་ཕུལ་བསྡད་ཡོད་རེད། ད་མ་གི་བཞུགས་ས་རེད། ཞལ་ལག་རེད། ག་རེ་ཡིན་པ་ནས་ཅིག་ལམ་གྲོན་ཆ་ཚང་ཕུལ་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་གི་ཅིག་ལས་གཞི་གཙོ་བོ་གཉིས་པ་ག་རེ་ཆགས་བསྡད་ཡོད་ཟེར་ན། སྒང་ལ་ང་ཚོ་སྣེ་ལེན་ཁང་རྙིང་པ་ནང་ལོགས་ལ་མདུན་ལམ་སློབ་སྟོན་ཁང་ཡོད་ལ། མདུན་ལམ་སློབ་སྟོན་ཁང་ནང་ལོགས་ལ་ང་ཚོ་གི་གཙོ་བོ་འདི་ནང་ཚན་པ་གསུམ་ཆགས་བསྡད་ཡོད་རེད། མདུན་ལམ་སློབ་སྟོན་དང་ལས་འཚོལ་ལས་གཞི། Counseling and Placement Cell ཞུ་རོགས་ཨིན་སྐད་ནང་། ད་ག་ནང་བཞིན་གཉིས་པ་འདི་སྐྲ་བཟོ་སྦྱོང་བརྡར་ཁང་། Hair Dressing Training Center ཞིག་ཡོད་རེད། ཀམ་པུ་ཊར་སྦྱོང་བརྡར་ཁང་ཅིག་ཡོད་རེད་སྒང་ལ། དེ་འདྲས་བྱེད་དུས་ག་ནས་འདི་ང་ཚོ་གི་ཅིག་ལས་གཞི་གཙོ་བོ་གཉིས་པ་ཆགས་བསྡད་ཡོད། དེ་ནས་གསུམ་པ་འདི་ན་གཞོན་རོགས་སྐྱོར་ཚན་པའི་ངོས་ནས་ཅིག་བོད་པའི་གཞོན་སྐྱེས་ལས་མེད་འདི་གས་ཅིག་ཚོང་རྒྱག་གི་འཆར་གཞི་ཅིག་སྤུས་ཚད་ལྡན་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་གི་མི་གཅིག་ལ་འབུམ་1བྱས། མི་གཉིས་ལ་འབུམ་3། ད་ནང་བཞིན་མི་གསུམ་ལ་འབུམ་5། དེ་འདྲས་ཀྱི་ང་ཚོ་གི་སྐྱེད་ཆུང་བུན་གཡར། སྐྱེད་ཆུང་བུན་གཡར་ཞུ་དུས་ག་ནས་ང་ཚོ་གི་ལོ་གཅིག་ནང་ལོགས་ལ་3%ང་ཚོ་གི་ལེན་གྱི་ཡོད་རེད་ད། གལ་སྲིད་དངུལ་ཁང་རྒྱ་གར་དངུལ་ཁང་ནང་ལེན་པ་ཡིན་ན་16%་17འདི་འདྲས་ཁོ་རང་ཚོ་དེ་འདྲས་ལ་སྐྱེད་ཀ་ལོང་། དེ་ཡིན་དུས་ང་ཚོ་གི་སྐྱེད་ཆུང་བུན་གཡར་འདི་ཅིག་ང་ཚོ་གི་ར་ཡ་བུན་གཡར་གནང་བསྡད་ཡོད་རེད། དེ་ནས་ལས་ཁུངས་ངོས་ནས། ད་ག་ནང་བཞིན་དུས་ཚོད་དང་ཡང་རོགས་ཚོགས་ཅིག་ཐོན་མ་དུས་འདི་ལ་གཞི་བཞག་སྟེ་ང་ཚོ་གི་ཅིག་ས་གནས་ས་ཐོག་ལ་ཡང་སྦྱོང་བརྡར་ཅིག་ཕུལ་བསྡད་ཡོད་རེད། དཔེར་ན་ཆ་བཞག་ན་2014-15ནང་ལོགས་ཡིན་པ་ཡིན་ན་ཁ་ལོ་བ་སྦྱོང་བརྡར། Motor Driving Training ཞུ་ཡས་དེ། གཞིས་ཆགས་ཁག་27ནང་ལོགས་ལ་སྦྱོང་བརྡར་བ་ཁྱོན་བསྡོམས་154ལ་ང་ཚོ་གི་ཡང་སྦྱོང་བརྡར་ཕུལ་བསྡད་ཡོད་རེད། དེ་འདྲས་ཅིག་ཡང་ང་ཚོ་གི་ཅིག་ཚན་པའི་གི་ངོ་སྤྲོད་བྱས་ལས་གཞི་དེ་འདྲ་ཅིག་ཆགས་བསྡད་ཡོད། ལགས་སེ། ད་ད་ལྟ་དེང་སྐབས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཞོན་སྐྱེས་ལས་མེད་ག་ཚོད་ཅིག་ཡོད་རེད། མང་ལོས་ཡོད་རེད། ཨ་ནི་འདི་ཡང་ཨ་ནི་ངོ་བོ་ཅིག་དབྱེ་བ་ག་འདྲས་འདྲ་བོ་ཅིག་ཡོད་རེད། ད་དེ་དཔེ་ཏག་ཏག་ཅིག་ཚད་ཐིག་ཡས་དེ་དཔེ་ཁག་པོ་རེད་ཤག་ཡིན་པ་ཡིན་ནའི་98ནས་2001བར་བོད་མིའི་སྒྲིག་འཛུགས་ཀྱི་ཅིག་མི་འབོར་བྱས་སྤྱི་ཚོགས་དཔལ་འབྱོར་དབྱིན་སྐད་ནང་ཞུ་བ་ཡིན་ན་ Demographic and Socio Economic Issues དེ་འདྲས་ཀྱི་སྙན་ཐོ་ཞིག་བཏོན་གནང་ཤག་དེ་སྙན་ཐོ་དེ་ནང་ལོགས་ལ་གཞིས་ཆགས་ཁག་14ནང་ལོགས་ཀྱི་ལོ་14ནས་65བར་གྱི་དེ་འདྲས་ཡོད་རོགས་ཡ། དེ་འདྲས་མི་མང་པོ་ཅིག་ལ་དྲི་རྩད་ཞུ་དུས་ག་ནས་ཅིག་4.5ཅིག་ལས་མེད་རེད་འདུག་ཟེར་ནས་ཡོད་པ་རེད། སྙན་ཐོ་ནང་དེ་འདྲས་ཞིག་བཀོད་བསྡད་ཤག་ད་ག་ནང་བཞིན་2009གི་བཙན་བྱོལ་བོད་མིའི་གི་ཅིག་མི་འབོར་ཞིབ་བཤེར་འདི་ནང་ལོགས་ལ་བོད་པའི་གཞིས་ཆགས་ནང་ལོགས་ལ་བོད་པའི་ས་གནས་ས་ཐོག་ས་ཁག་འདི་ནང་ལོགས་ལ་ཅིག་གཞོན་སྐྱེས་35%ཙམ་བེད་ཅིག་ལས་མེད་བྱས། ད་ག་ནང་བཞིན་ཅིག་ག་རེ་ཞུ་དགོས་རེད། ད་ང་ཚོ་ meaningful livelihood ཞུ་གི་ར་དབྱིན་སྐད་ནང་ལོགས་ལ་ཅིག་དོན་དམ་ལྡན་པ་ཅིག་མི་ཚེ་མ་འཁྱོལ་བ་བྱས་ཅིག་ཡོད་ར་ཡ། ལས་མེད་ལྷག་བསྡད་མཁན་དེ་འདྲ་35%འདུག་ད་ག་ནང་བཞིན་ཉེ་བའི་ཆར་ལ་ཊེག་ནོ་སརབ་གིས་2011ནང་ལོགས་ལ་ཁོ་རང་ཚོ་གི་ཅིག་ཞིབ་འཇུག་དང་སྙན་ཐོ་ཞིག་བཏོན་ཡོད་རེད། འདིའི་ནང་ལོགས་གཞི་བཞག་པ་ཡིན་ན་གཞིས་ཆགས་ཁག་ནང་ལོགས་ལ་50%ཟེར་རོ་ཡ་ ལས་མེད་རེད་འདུག་ཡང་ན་ལས་མེད། Completely unemployed ཞུ་གི་རེད་ཨིན་སྐད་ནང་། ཡང་ན་ལས་མེད་རེད་འདུག་ཡང་ན་ནམ་དུས་ཀྱི་ལས་མེད། Seasonal unemployed ཞུ་གི་རེད། དེ་འདྲས་ཞིག་རེད་འདུག་ལབ་ནས་དེ་འདྲས་ཀྱི་སྙན་ཐོ་ཡོད་རེད་ཡ། ད་ཉེ་ཆར་འདི་ཉེ་བའི་ཆར་འདི་ཊེག་ནོ་སབ་ཀྱི་རི་པོར་ཊི་དེ་ཆགས་བསྡད་ཤག་དེ་འདྲས་ཡིན་དུས་ག་ནས་ད་སྤྱི་བཏང་གི་ལས་མེད་ནང་ལོགས་ལ་ཅིག་དབྱེ་བ་ཡོད་རེད། དབྱེ་བ་དེ། Seasonal unemployed ང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ནམ་དུས་ཀྱི་ཡང་ཅིག་ལས་མེད་ལྷག་བསྡད་རྒྱུ། སུད་ཚོང་ཕེབས་དགོས་རེད། ཟླ་བ་གསུམ་བཞི་དེ་ནས་ཟླ་བ་བདུན་བརྒྱད་ཁོ་རང་ཚོ་འདུག་ལས་མེད་ལྷག་བསྡད་དགོས་རེད། ཡང་ཁག་ཅིག་ག་རེ་རེད་ཟེར་ན། སོ་སོ་སློབ་གྲྭ་མཐར་མ་འཁྱོལ་བྱས། དེ་ནས་མཐོ་སློབ་བྱས་དེ་གའི་མཐར་མ་འཁྱོལ་ནས་ལས་མེད་ལྷག་བསྡད་རྒྱུ་ཅིག་འདི་ཅིག་ཆགས་བསྡད་དགོས། འདི་ག་རེ་ཨིན་སྐད་ནང་ཞུས་ན། Involuntary unemployed ཞུ་གི་རེད། ད་ག་ནང་བཞིན་ཁག་ཅིག་ཡང་སློབ་སྦྱོང་ཡོད་གང་ལས་མེད་ལྷག་བསྡད་རྒྱུ་དེ་འདྲ་ཡོད་རེད། ལས་མེད་ཀྱི་གནད་འགག་སྤྱི་བཏང་གི་གནད་འགག་ཡོད་རེད་ཡ། དབྱེ་བ་ལྔ་དྲུག་ནང་ལོགས་ནས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ལས་མེད་ལྷག་བསྡད་རྒྱུ་འདི་ནང་ཚུད་བསྡད་ཤག་ལགས། ད་ལྟ་ལས་རིགས་སྦྱོང་བརྡར་དང་ཨ་ནི་ད་ལྟ་ཁྱེད་རང་གིས་ད་གིན་སྔོན་ལ་གསུངས་སོང་། ད་ལྟ་སྐྱིད་ཆུང་བུན་གཏོང་དེ་ཚོ་སྒང་གི་ལས་རིགས་དེ་ཚོ་མང་ཆེ་བ་ཅིག་ཐག་གཅོད་གནང་སྟངས་ཀྱི་ཅིག་ག་འདྲས་བརྒྱུད་རིམ་ག་འདྲས་རེད། ད་ཅིག་ལས་རིགས་ག་འདྲས་གདམ་དགོས་ཡོད་མེད། ཨ་ནི་ལག་ཤེས་སྦྱོང་བརྡར་ཨ་ནི་ག་རེ་ག་རེ་གདམ་དགོས་ཡོད་མེད་ཅིག་ཡོད་རེད་བ། ལག་ཤེས་སྦྱོང་བརྡར་ག་རེ་ག་རེ། བིའུ་ཊི་ཤན་ཡིན་ན་བིའུ་ཊི་ཤན་དེ་ག་ཅི་ནས་གདམ་ཡོད་མེད། ད་ཅིག་ཁྲོམ་ར་གི་དེང་སང་གི་ཅིག་ཞིབ་འཇུག་གནང་བྱས་དེང་སང་གི་དགོས་མཁོ་ལ་ཁྲོམ་ར་གི་དགོས་མཁོ་ལ་དཔག་པའི་ཡང་ཅིག་གཏན་འབེབས་གནང་རྒྱུ་རེད་པས། ཡང་ན་ཅིག་ན་གཞོན་གཞོན་སྐྱེས་ཚོ་གི་ཅིག་བསམ་ཚུལ་དང་ཁོ་རང་ཚོ་གི་ཅིག་དགོངས་པ་གཞིར་བཟུང་དེ་འདྲས་ཡང་གཏན་འབེབས་གནང་བ་དེ་འདྲས་རེད། ད་ད་ལྟའི་ཆ་ལ་ང་ཚོ་གི་ལག་ཤེས་སྦྱོང་བརྡར་ཕུལ་བསྡད་དེ་གཅིག་དེ་ནི་ལ་མང་ལ་སྦྱོང་བརྡར་ཁང་ཆགས་ཀྱི་ཡོད་རེད། གཉིས་པ་དེ་གང་ནི་ལ་སྒང་རྙིང་པའི་ནང་ཡོད་མདུན་ལམ་སློབ་སྟོན་ཁང་ཆགས་བསྡད་ཀྱི་ཡོད་རེད་བ། ནི་ལ་མང་ལ་ཡིན་པ་ཡིན་ན་ངས་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་ཅིག་ལས་རིགས་ཁག་འདྲ་མི་འདྲ་གསུམ་སོང་བ་དེ་འདྲས་ཕུལ་བཞག་རེད་བ་ལ། ད་ལྟའི་ཆ་ལ་ང་ཚོ་ལས་རིགས་ཡོད་རེད་ཡ་འདྲ་མིན་བརྒྱད་དགུ་ཆགས་བསྡད་ཡོད་རེད། རྗེས་མ་ལོ་ང་ཚོ་གི་སིལ་ཚོང་འཛིན་སྐྱོང་ཞུ་དུས་ག་ནས་རི་ཊེལ་མེ་ནེཇ་མེན་ཊི་ཐོག་ལ་ཡང་ཌི་པི་ལོ་མ་གི་དེ་འདྲས་ཀྱི་སྦྱོང་བརྡར་ཕུལ་ཡས་ཀྱི་ང་ཚོ་འདི་སྔོན་རྩིས་དང་འཆར་གཞི་གཅིག་དང་སྒྲིག་བཞིན་པ་ཡིན། དེ་ཡིན་དུས་ག་ནས་ང་ཚོ་གི་སྦྱོང་བརྡར་ག་རེ་ཕུལ་བཞག་པ་དེ་གཅིག་དམངས་ནང་ལོགས་ལ་གཅིག་གཞོན་སྐྱེས་ལས་མེད་ཁོ་རང་ཚོ་གི་རོ་ཡ་གཅིག་འདོད་པ་དང་ཁོ་རང་ཚོ་གི་དགོས་འདུན་ལ་གཞི་བཞག་བྱས་ང་ཚོ་གི་གཅིག་སྦྱོང་བརྡར་ཕུལ་ཡས་ཀྱི་འཆར་གཞི་སྒྲིག་ཡས་བྱས། རོགས་ཚོགས་ལ་རོགས་དངུལ་ཞུ་ཡས་ཡིན་ནའི་རེད། ག་རེ་ཡིན་ནའི་བྱས་དམངས་ལ་གཞི་བཞག་བྱས་རོ་ཡ། དེ་འདྲས་ང་ཚོ་སྒྲིག་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་སྦྱོང་བརྡར་ཁང་ནང་ཞུགས་ཡས་ཀྱི་རོ་ཡ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་ནི་ལ་མང་ལ་སྦྱོང་བརྡར་ལྟེ་གནས་ཁང་ནང་ལ་ཡིན་པ་ཡིན་ན་དགུང་ལོ་18་ནས་35་བར་ལ་དགོས་རེད། འདི་ཡིན་དུས་ག་ནས་འདི་ག་རེ་གནང་དགོས་ཟེར་ན་ས་གནས་ས་ཐོག་ནས་ས་གནས་འགོ་འཛིན་ལས་ཁུངས་ས་གནས་ག་འདི་ག་རེ་ཡིན་པ་ནས་འདི་ཁྱབ་ཁོངས་ལ་ཚུད་དགོས་ན་ས་གནས་འགོ་འཛིན་ལས་ཁུངས་འདིའི་བརྒྱུད་བྱས་ནང་སྲིད་ལས་ཁུངས་ལ་ཡ་འཚང་སྙན་ཕུལ་དགོས་རེད། འཚང་སྙན་འགེངས་ཤོག་ཕུལ་དགོས་རེད། འགན་ལེན་ཡིག་ཆ་ཕུལ་དགོས་རེད། ཆང་རག་དང་དེ་འདྲའི་བཟི་སྨན་སྨྱོ་རྫས་ཀྱི་དེ་འདྲའི་རིགས་དེ་འདྲ་ཅིག་ལོངས་སུ་སྤྱོད་ཀྱི་མེད་དེ་འདྲའི་གི་འགན་ལེན་ཡིག་ཆ་དགོས་རེད། དེ་ནས་སྨན་པའི་ངོས་སྦྱོར་དགོས་རེད། དེ་འདྲ་ཡིན་དུས་སྒང་ལ་འདི་ཁོ་རང་ལས་མེད་ཡིན་པ་དགོས་རེད། དེ་འདྲའི་གི་ཆ་རྐྱེན་ཚང་དགོས་རེད། དེ་ཡིན་དུས་སྒང་ནས་ཁོ་རང་ཚོ་ཡིག་ཆ་དེ་གི་དེ་ང་ཚོ་དབུས་ན་གཞོན་རོགས་སྐྱོར་གྱི་ཚན་པའི་ལས་ཁུངས་ལ་དེ་ལ་འབྱོར་བ་ཡིན་ན་ང་ཚོས་དེ་ནས་སྔོན་འགྲོའི་གི་རོ་ཡ་འདེམས་སྒྲུག་ཞུས་བྱས། དེ་མ་ཡིག་ཆ་དེ་གའི་ཆ་ཚང་མ་ནི་ལ་མང་ལ་སྦྱོང་བརྡར་ཁང་ལ་མར་བཏང་བཞག་ཡོད་རེད། མེད་མཁན་ནི་སྐུ་ངོ་ལྷོ་སྤྱི་གདན་འདྲེན་ཞུས་བྱས་ངག་བརྒྱུད་ཀྱི་ལམ་ནས་དངོས་གཞི་གི་འདེམས་སྒྲུག་མེད་མཁན་གནང་དགོས་རེད། ཨ་ནི་ད་ག་ནང་བཞིན་མདུན་ལམ་སློབ་སྟོན་ཁང་སྒང་ལ་ཡིན་པ་ཡིན་ན་མདུན་ལམ་སློབ་སྟོན་གནང་ཡ་དང་ཅིག་ལས་འཚོལ་བྱས་དེ་གའི་ད་སུ་ཕེབས་ཕེབས་རེད་སྒང་ལ་ཡོད་རེད་ཡ། སུ་ཅིག་སློབ་གྲྭ་མཐར་མ་འཁྱོལ་བ་ཡིན་ནའི་རེད། ཅིག་ལས་མེད་ལྷག་བསྡད་དགོས་ཅིག་རེད། ད་ག་ནང་བཞིན་མཐོ་སློབ་ཐོན་པ་ཡིན་ནའི་རེད། ཁོ་རང་ཚོ་ཅིག་མདུན་ལམ་སློབ་སྟོན་ཞུ་བ་ཡིན་ན་སྒང་ལ་ཞུ་ཆོག་ཆོག་ཅིག་སུ་ཕེབས་ཕེབས་རེད། ད་ག་ནང་བཞིན་སྐྲ་བཟོ་སྦྱོང་བརྡར་ཁང་སྒང་ལ་ཅིག་ཡོད་རེད་བ་ལ། དེ་ནང་ལོགས་ལ་སུ་ཕེབས་ཕེབས་རེད། གློག་ཀླད་འདི་ཡིན་པ་ཡིན་ནའི་བྱས་ཀམ་པུ་ཊར་སྦྱོང་བརྡར་གནང་ཡ་ཡིན་ནའི་རེད། རྡ་རམ་ས་ལ་གཡས་གཡོན་ཅིག་སུ་ཕེབས་ཕེབས་རེད་ལ། ད་ག་ནང་བཞིན་ང་ཚོ་གི་སྐྱེད་ཆུང་བུན་གཡར་འདི། ད་ལྟ་ང་ཚོ་གི་བུན་གཡར་དེ་ནས་གནང་བསྡད་དེ་ཅིག་འདི་ནང་ལོགས་ལ་ཞུ་བ་ཡིན་ན་ལོ་18་ནས་50། 55་འདི་བར་ཚང་དགོས་རེད། འདི་ཡིན་དུས་ག་ནས་སྐྱེད་ཆུང་བུན་གཡར་འདི་ང་ཚོ་གི་ཅིག་གཞོན་སྐྱེས་དཔལ་འབྱོར་གྱི་དཀའ་ངལ་ཅན་ཅིག་མི་ཚེ་ནང་ལོགས་ལ་ཅིག་སོ་སོ་རང་འཚོ་ཐུབ་པའི་གི་ཅིག་ག་ལ་བར་ད་ཅིག་དེ་གནང་ཡ་གི་འདོད་པ་ཆེན་པོ་ཡོད་པའི་སྒང་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་ཀྱི་ཡོད། འདི་གས་ལ་ང་ཚོ་གི་ཅིག་དངུལ་གྱི་ཐོག་ནས་ཅིག་ཞུ་ཞུ་གནང་མ་ཐུབ་ནས་མི་གཅིག་ལ་འབུམ་1་དང་དེ་འདྲས་ཀྱི་མི་གཉིས་ལ་འབུམ་3། མི་གསུམ་ལ་འབུམ་5། དེ་འདྲས་ཀྱི་ང་ཚོ་ཅིག་བུན་གཡར་ཞིག་གནང་བསྡད་ཡོད་ལགས། ད་ད་ལྟ་ལས་གཞི་འདི་ད་1995་ཙམ་ད་འགོ་བཙུགས་ཤག་ད་ད་ལྟ་དུས་ཚོད་ད་ལོ་མང་པོ་འགྲོ་གི་ཡོད་རེད། ད་ད་ལྟ་ལས་གཞི་སྤེལ་བྱས་ད་ད་ལྟ་བར་དུ་ཨ་ནི་ཅིག་གྲུབ་འབྲས་ག་འདྲ་ཞིག་བྱུང་སོང་དགོངས་ཀྱི་འདུག་ད་ད་ལྟ་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་རེད་ཤག་གྲུབ་འབྲས་ག་འདྲ་འདྲ་བོ་ཞིག་བྱུང་ཤག་རེད་ལགས། ད་ནི་ལ་མང་ལ་སྦྱོང་བརྡར་ཁང་བརྒྱུད་བྱས་2003་ནས་བཞིན་ད་ད་ལྟ་བར་དུ་2015་བར་དུ་སྦྱོང་བརྡར་བ་ཁྱོན་བསྡོམས་1284་དེ་འདྲས་ཐོན་གནང་ཤག་དེ་ཐོན་དུས་ག་ནས་འདི་ནང་ལོགས་ལ་ས་གནས་ཁག་འདྲ་མི་འདྲ་ནས་སྦྱོང་བརྡར་བ་མང་པོ་ཞིག་མཉམ་ཞུགས་གནང་གི་ཡོད་རེད། དེ་ཡིན་དུས་ག་ནས་ང་ཚོ་གི་སྦྱོང་བརྡར་ ཅིག་གནང་ཚར་བའི་རྗེས་ལ་ཅིག་ཡ་མེད་བཏང་ནས་མ་བཞག་པ་བྱས། ང་ཚོ་གི་ཁོ་རང་ཚོ་མཉམ་དུ་སྦྱོང་བརྡར་ཐོན་ཚར་བ་ཡིན་ནའི་བྱས། ཅིག་མུ་མཐུད་ནས་ཅིག་འབྲེལ་བ་གནས་བསྡད་ཅིག་ད་ལྟ་ག་རེ་བྱེད་ཀྱི་ཡོད་མེད། སྦྱོང་བརྡར་ཐོན་ཚར་ནས་སྦྱོང་བརྡར་གནང་ཚར་ནས་ཡོད་རོ་ཡ། སྦྱོང་བརྡར་ཅིག་ལག་ཤེས་འདི་དང་ཡོད་རོ་ཡ། སོ་སོ་འཚོ་བ་སྐྱེལ་གྱི་ད་ལྟ་ཅིག་ཡོད་རོ་ཡ། དེ་རང་གི་ཐོན་གྱི་འདུག་མི་འདུག་ག་ཚོད་ཀྱི་ཕན་ཐོགས་འདུག་མི་འདུག་དེ་འདྲས་ཀྱི་ད་ཅིག་1000་ཟེར་དུས་ག་ནས་ད་ཅིག་ས་གནས་ས་ཐོག་ལ་མང་པོ་ཡོད་རེད། ད་ཅིག་ས་གནས་ནང་ལོགས་ཡིན་ནའི་རེད། གཡས་གཡོན་གྱི་གྲོང་ཁྱེར་ཡིན་པ་ཡིན་ནའི་དེ་གའི་ནང་ལོགས་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ནས་ཅིག་སོ་སོ་ཅིག་རྐང་པ་སྒང་ལངས་ཐུབ་ཡས་ཀྱི་དེ་འདྲས་ཀྱི་དཔེ་མཚོན་མང་པོ་ཞིག་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་སྐྱེས་ཆུང་བུད་ཡོད་འདྲ་བོ་ཡིན་པ་ཡིན་ན། ང་ཚོ་ལ་དྭགས་བྱང་ཐང་བྱས། ལ་དྭགས་བསོད་ནམས་གླིང་གཞིས་ཆགས། ད་ག་ནང་བཞིན་ས་གནས་ཁག་ནང་ལོགས་ལ་ཅིག་མོ་ཊ་ཉོ་ཡས་དང་ཟ་ཁང་རྒྱག་གི་ཡིན་ལབ་དེ་འདྲས་དང་། ད་ག་ནང་བཞིན་ཚོང་ཁང་འགོ་བཙུགས་ཀྱི་ཡིན་ལབ་དེ་འདྲས་དང་། ཅིག་གླ་ཡོད་ཀྱི་གླ་འཁོར་དེ་འདྲས་ཉོ་ཡས་ཡིན། དེ་འདྲས་ཀྱི་ལས་གཞི་མང་པོ་ཅིག་ལ་ང་ཚོ་གིས་དེ་འདྲས་མཐུན་འགྱུར་གནང་ཡོད་རེད། དེ་ཡིན་དུས་ཀ་ནས་ང་ཚོ་གིས་ཅིག་སྦྱོང་བརྡར་ཕུལ་ཡས་ཡིན་ནའི་རེད། སྐྱེས་ཆུང་བུད་ཡོད་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ཅིག་100%ཕན་ཐོགས་ཡོད་རེད། ངས་དེ་འདྲས་ཞུ་ཐུབ་ས་མ་རེད། ད་ཡིན་པ་ཡིན་ནའི་བྱས་70%་80ས་ཁ་ཡོད་ལག་ཡོད་ཀྱི་མི་སྒེར་ཅིག་གང་ག་ཞུ་དགོས་རེད། ད་དམངས་ལ་ཕན་ཐོགས་ཡས་ཀྱི་དེ་འདྲས་ཅིག་གྲུབ་འབྲས་ཐོན་ཡོད་བསམ་གྱི་འདུག་ལགས། ད་ད་ལྟ་མ་འོངས་པ་ཨ་ནི་ན་གཞོན་རོགས་སྐྱོར་ཚན་པའི་ཨ་ནི་ལས་གཞི་གལ་ཆེ་བ་དང་ཅིག་འཆར་གཞི་གལ་ཆེ་བ་ག་རེ་ག་རེ་ཡོད་རེད། མ་འོངས་པ་ད་ལྟ་ང་ཚོ་2015་16གི་འདི་ག་ནས་མ་འོངས་པ་ད་ང་ཚོ་ད་ལྟ་བར་དུ་ལས་གཞི་ཡོད་རོ་ཡ། གྲུབ་མི་འདི་གའི་ད་ཡོད་པའི་སྒང་ལ་ད་དུང་ཡང་ཅིག་གསར་པ་ཅིག་དམངས་ཀྱི་དགོས་འདུན་ལ་མཐུན་པའི་ཅིག་ཡོད་རོ་ཡ། གསར་པ་ཅིག་ལག་ཤེས་ག་རེ་ཕུལ་དགོས་འདུག་དེ་འདྲའི་ཐོག་ལ་ང་ཚོ་ད་ལྟ་ཕ་གིའི་ལས་ཁུངས་ནང་ལ་ཡང་ཅིག་གྲོས་བསྡུར་ཡོད་རོ་ཡ་བྱེད་དང་བྱེད་མུས་ཡིན་ལགས། ཨ་ནི་ད་ག་ནང་བཞིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཅིག་འབོད་སྐུལ་ཞུ་ཡ་ལ། རྣམ་པ་ཚོ་ངོས་ནས་ཡིན་པ་ནས་ཅིག་ནང་སྲིད་ན་གཞོན་རོགས་སྐྱོར་ཚན་པའི་ངོས་ནས་ཅིག་ལག་ཤེས་འདི་ཕུལ་དགོས་འདུག་འདི་ཅིག་གནང་དགོས་འདུག་དེ་འདྲས་ཀྱི་ཡོད་རོ་ཡ། བསམ་ཚུལ་དང་དགོངས་ཚུལ་དེ་འདྲས་ཡག་པོ་ཡོད་པ་ཡིན་ན། ཨ་ནི་སྐུ་མཁྱེན་ང་ཚོ་ལས་ཁུངས་ལ་བཅར་ནས་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་འདུག་ལགས། དེ་ཅིག་ཞུ་ཡ་ལགས། ཐུགས་རྗེ་ཆེ། ལགས་སེ། ཐུབ་བསྟན་ལགས་ཐུགས་རྗེ་གནང་ཞུ་ཡ། ད་རིང་གི་བཅར་འདྲིའི་གོ་སྐབས་འདི་འདྲ་གནང་བ། ལགས་སེ། ཐུགས་རྗེ་ཆེ། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10པའི་ཚེས་15རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་དགྲ་ཉེ་སྟེ། སྤྱི་ཟླ་11པའི་ཚེས་25དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་བག་མ་གཏོང་ལེན་དང་སློང་ཆང་རྒྱབ་ཡག་ཆང་སའི་དགའ་སྟོན་བཅས་ལ་ངན་ཞིང་། སྨན་སྦྱོར་བྱེད་པ། ཁ་ཆེམས་བཞག་ཡག་དང་ལས་དོན་གལ་ཆེའི་རིགས་ཐག་གཅོད་བྱེད་པ། རྩོད་རྙོག་གི་ལས་དང་ཆུ་རགས་བཟོ་བ་བཅས་ལ་ངན་པ་ཡིན། དེ་བཞིན་གཉེན་གྱི་རྣམ་འགྱུར་ཡིན་པའི་སྤུན་མཆེད་གཉེན་ཚན་དབར་ལ་དགའ་སྟོན་སོགས་བྱེད་རྒྱུར་ངན། ལྷག་པར་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ངན་པའང་སྲིད། གཞན་ཡང་། བོད་ཟླ་10པའི་ཡར་ངོའི་གསོ་སྦྱོང་གི་ཉི་མ་ཡིན་པས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། འདུལ་བ་འཛིན་པ་རྣམས་ལ་མཚོན་ན་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10པའི་ཚེས་16རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་སྨིན་དྲུག་སྟེ་སྤྱི་ཟླ་11པའི་ཚེས་26ཡིན་ཅིང་། དེ་ཉིན་འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རབ་བྱུང་སྡོམ་པ་ཞུ་བ་དང་དབང་བསྐུར་བ། སྦྱིན་སྲེག་བྱེད་པ། ཆོས་དང་སློབ་སྦྱོང་སོགས་གསར་དུ་སློབ་གཉེར་བྱེད་ཡག་གྱོན་གོས་སོགས་གསར་དུ་བཟོ་བ་དང་ཚོང་ལས་གཉེར་བ། གསོན་གཤིན་གང་གི་ཆེད་དུ་སྟོན་མོ་བྱེད་པ། དར་ལྕོག་བཙུགས་པ། ལམ་དུ་ཞུགས་པ། ཁྱིམ་གསར་འཛིན་པ་དང་ཁྱིམ་སྤོ་བ་བཅས་ལ་བཟང་། དེ་བཞིན་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་རླུང་རྟ་ཆེ་བ་འོང་། འོན་ཀྱང་གཟན་ཕུང་ཡང་འཁྱེར་བཞིན་འདུག་པས་དེ་ཡི་གཏོ་བཅོས་བྱེད་གལ་ཆེ་བ་དང་། གཏོ་བཅོས་ནི་ཕག་གི་རྭ་མགོ་བཞི་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། དེ་རྗེས་རྭ་མགོ་དེ་ཤར་ནས་ནུབ་ཏུ་འཕྱར་བས་ཐུབ། ཐུགས་རྗེ་ཆེ།